ཨོ་ལགས་སོ། ལྷན་རྒྱས་རྣམ་པ་མ་མཇལ་ཡུན་རིང་། དེ་རིང་སྐད་ཆ་ཆུང་ཆུང་ཅིག་བཤད་ན་བསམ་སོང་ད། ང་ཚོ་དཔེ་ཆ་བ་དེ་ཚོ་ལ་ནི་ཏོག་ཙམ་ཕན་ཐོགས་ན་བསམ་སོང་། དེ་ཡང་ནི་ག་རེ་ཟེར་དགོས་རེད། ཡུན་རིང་པོ་ཅིག་ནས་སོ་སོས་ཞིབ་འཇུག་བྱས་ནས་ནི་འབྲས་བུ་འདྲ་པོ་ཅིག་དཔེ་བརྟན་ཏོག་ཏོག་བྱས་ནས་བཟོ་བཞག་རྒྱུ་ཅིག་གང་ཡང་མ་རེད། ཨ་ནི་ད་ལྟ་གཙོ་བོ་ངལ་བའི་རྐྱེན་དེ་ག་རེ་རེད་ཟེར་ན། ཨ་ནི་ཁོང་ད་ལྟ་ང་ཚོ་རྣམ་གྲོལ་གླིང་གི་འདི་འདུག་ཨ། འགྱུར་མེད་བློ་གྲོས་རྒྱ་མཚོ། ཨ་ནི་ཁོང་གིས་ཨ་ནི་དྲ་ལམ་བརྒྱུད་ནས་ཨ་ནི་ཁོང་ག་རེ་ཟེར་དགོས་རེད། དོན་རྣམ་པར་གདོན་མི་ཟ་བའི། དོན་རྣམ་པར་གདོན་མི་ཟ་བའི་མདོ། ཨ་ནི་ཞེས་པ་དེ་ཨ་ནི་ངས་མཐོང་མྱོང་ཡོད་རེད་ཡོད་མ་རེད་ཟེར་གྱི་རེད་བ། ཨ་ནི་ཁོ་རང་བཀའ་འགྱུར་ནང་ལ་འཚོལ་བ་ཡིན། ཨ་ནི་བཀའ་འགྱུར་ནང་ལ་འཚོལ་ཡོང་དུས་ཨ་ནི་རག་མ་སོང་། དེ་ལྟར་ན་ཡང་ང་ཚོ་བསྟན་འགྱུར་ནང་ལོགས་ལ་ཨ་ནི་ད་ལྟ་དོན་རྣམ་པར་གདོན་མི་ཟ་བའི་མདོ་ཡི་འགྲེལ་པ་ཅིག་འདུག་ཟེར་བ། དེ་ད་དེ་ནི་འདྲ་པོ་ཅིག་གསུངས་བཞག་རེད་བ། ཨ་ནི་ཧོབ་སྒང་ལ་ནི་ངས་འདིའི་ལན་འདི་སྔ་མ་ནས་གྲ་སྒྲིག་བྱེད་བཞག་རྒྱུ་དང་སྔ་མ་ནས་ངེས་ཤེས་འདྲ་པོ་ཅིག་དྲངས་ཡོད་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ཨ་ནི་ང་རང་ཡང་ཅིག་དེ་དོགས་པ་འདྲ་པོ་ཟ་ནས་ཨ་ནི་ཧོབ་སྒང་ལ་ཅིག་ག་ས་ག་ལ་འཚོལ་ག་ཅིག་ཨ་ནི་འཚོལ་ཡོང་དུས་ཨ་ནི་ད་ཨོ་ཙི་ད་སྔ་མ་ཤེས་མ་མྱོང་བ་ཏོག་ཙམ་ཨ་ནི་ཏོག་ཙམ་གནས་ཚུལ་གསར་པ་དེ་འདྲ་རག་སོང་། ད་མཁས་པ་ཁག་ཅིག་ནས་ནི་དེ་གནས་ཚུལ་གསར་པ་གང་ཡང་མ་རེད། སྔ་མ་ནས་མཁྱེན་ཚར་བ་ཡིན་གྱི་རེད། ཡིན་ནའང་ང་དང་ང་འདྲ་བ་དང་ཨ་ནི་ལྷན་རྒྱས་པ་དང་ད་ལྟ་འགྱུར་མེད་བློ་གྲོས་རྒྱ་མཚོ་ཁོ་རང་གི་ཁོ་རང་དང་ཁོ་རང་འདྲ་བ་དེ་ཚོ་ལ་ཨ་ནི་ཅིག་ཏོག་ཙམ་ཕན་ཐོགས་ན་བསམ་པ་རེད། ད་དེ་ཁག་ཡོད་མ་རེད། ཉམས་མྱོང་དེ་འདྲའི་བསགས་རིམ་པས་རིམ་པས་བྱས་ནས་བསགས་ཡོང་དུས་ནི་ཅིག་བློ་གྲོས་གསར་པ་འདྲ་པོ་ཅིག་རག་འགྲོ་གི་འདུག་ཨ། དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་དམིགས་བསལ་བྱས་ནས་ཨ་ནི་ད་སྤྱད་པར་བྱ་བའི་གཞི་གང་རུང་ཅིག་ལ་དམིགས་བསལ་བྱས་ནས་ཡུན་རིང་པོ་ཅིག་དོ་སྣང་མ་སྤྲད་ན་ཨ་ནི་ད་དེ་དཀའ་ངལ་ལས་ཆུ་ནས་སེལ་མ་ཐུབ་པ་ནང་བཞིན་མཐོང་གི་རེད་དེ། ཡིན་ནའང་ད་དེ་དཀའ་ངལ་སེལ་ཡག་གི་ཐབས་ལམ་དེ་ཕ་གི་རང་སྐབས་སྐབས་ནས་བསྡད་བསྡད་ཀྱི་འདུག་ཨ། ང་ཚོ་མ་མཐོང་བ་རེད་མ་གཏོགས་རོ། ཨོ་དེའི་སྐོར་ནས་ཨ་ནི་ཅུང་ཟད་ཅིག་ཞུ་གི་ཡིན་བསམས། ཨ་ནི་ཁག་ཡོད་མ་རེད། ང་ཚོ་བཀའ་འགྱུར་ནང་ལ་ད་ང་རང་ཚོ་གཙོ་བོ་བཀའ་འགྱུར་ཟེར་ལབ་ཡོང་དུས་ང་ཚོ་བོད་པའི་གི་སྐད་དུ་བསྒྱུར་བཞག་རྒྱུ་གི་ད་གཞུང་གི་མཚན་ཆ་བཞག་ཅིག་འཚོལ་གྱི་ཡོད་རེད་བ། དཔེར་ན་ད་ལྟ་འདི་དཔེ་བཞག་པ་ཡིན་ན། དོན་རྣམ་པར་གདོན་མི་ཟ་བའི་གི་མདོ་དང་། ཨ་ནི་དོན་རྣམ་པར་གདོན་མི་ཟ་བའི་གི་མདོ་དེ་ཡི་འགྲེལ་པ་ཟེར་འདི་ནི་འདྲ་པོ་ཅིག་འབྱུང་གི་ཡོད་རེད་བ། ཨ་ནི་ང་ཚོ་བཀའ་འགྱུར་ནང་ལ་འཚོལ་ལྟ་དུས་དངོས་སུ་བཀའ་འགྱུར་ནང་འགྲོ་དགོས་རེད། ཁ་ཅིག་གིས་ཨ་ནི་ད་དཀར་ཆག་དཔེར་ན་ད་ཏོག་གི་དཀར་ཆག་འདྲ་པོ་བསམ་བློ་བཏང་བ་ཡིན་ན་ད་ལྟ་སྐུ་རུས་ཀྱི་ཨ་ནི་དཀར་ཆག་དེ་ལ་འགྲོ། ཨ་ནི་ང་རང་ཚོ་སྡེ་དགེ་དང་པེ་ཀིང་གི་དཀར་ཆག་འཚོལ་བ་ཡིན་ན་ཨ་ནི་དྲ་རྒྱ་ནང་ལ་ད་ལྟ་Tibetan Tripitaka Online དེའི་ཀེ་ཊ་ལོག་ཡོད་པ་ཨ་ནི་ད་ལམ་སང་འཚོལ་ཆོག་ཆོག་འདྲ་པོ་ཞིག་འདུག་ཨ། ཨ་ནི་ངས་འཚོལ་ལྟ་ཡིན། ད་དེ་དོན་རྣམ་པར་གདོན་མི་ཟ་བའི་གི་མདོ་ཞེས་པ་འཚོལ་ན་ཨ་ནི་དཀར་ཆག་ལ་ཡང་རག་གི་མ་རེད་ད། ཨ་ནི་དཀར་ཆག་དེ་ལ་རག་གི་མ་རེད་ཟེར། ཡིན་ནའི་ད་འདི་འཚོལ་ཡོང་དུས་དཀར་ཆག་དེ་ལ་མེད་པ་ཡིན་ནའི་ཨ་ནི་ག་རེ་རག་འགྲོ་གི་རེད་ཟེར་ན། ཨ་ནི་དེ་གི་འགྲེལ་པ་ཅིག་ཡོད་པ་ཨ་ནི་མཐོང་འགྲོ་གི་འདུག་ཨ། འགྲེལ་པ་ཡིན་པ་མཐོང་འགྲོ་གི་ཡོད་རེད། དེ་ནས་ད་ལྟ་དེ་དོན་རྣམ་པར་གདོན་མི་ཟ་བའི་གཟུངས་དེ་ཚོ་ཡང་ཕལ་ཆེར་རག་འགྲོ་གི་རེད། ད་དེ་དཀར་ཆག་དེ་ལ་འཚོལ་ཡོང་དུས་ཨ་ནི་དེ་གཟུངས་དང་མདོ་དང་མདོ་ཡི་འགྲེལ་པ་དེ་ཚོ་ནི་ཕན་ཚུན་ནོར་ཡ་དང་འཆོལ་ཡ་དེ་འདྲ་ཡོད་མ་རེད་བ། ཡིན་ན་ཡང་ད་རྡོག་རྡོག་དེ་རེད་འདུག་ཨ། དེ་དོན་རྣམ་པར་གདོན་མི་ཟ་བའི་གི་མདོ་དེ་ཨ་ནི་ང་ཚོ་བཀའ་འགྱུར་ལ་དངོས་གནས་མེད་པ་རེད་པས་ཟེར་མ་རེད་འདུག་ཨ། བཀའ་འགྱུར་ན་ཡོད་རེད། བཀའ་འགྱུར་ན་ག་པར་ཡོད་རེད་ཟེར་ན་པེ་ཀིང་འདྲ་བ་བསམ་བློ་བཏང་པ་ཡིན་ན། པེ་ པེ་ཀིང་གི་དཀར་ཆག་གི་ཨང་ཀི་དེ་གཞིར་བཞག་བྱས་པ་ཡིན་ན། 5852་དེའི་ནང་ལ་ཡོང་གི་ཡོད་རེད། སྡེ་དགེ་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན། 4365། ད་འདི་ལ་དེ་གཞིར་བཞག་བྱས་འཚོལ་བ་ཡིན་ན་ཨ་ནི་རག་འགྲོ་གི་ཡོད་རེད། ཨ་ནི་འགྲེལ་པ་དེ་རག་གི་ཡོད་པ་གཞིར་བཞག་བྱས། བྱས་ནས་ད་དེ་རག་གི་མི་འདུག་ཟེར་ཅིག་ང་ཚོ་བཙལ་ད་དེ་མ་རག་ཡོང་དུས་ཨ་ནི་ད་ནོར་ནས་ཨ་ནི་ཐག་བཅད་ནོར་ནས་ཨ་ནི་རྒྱབ་ཡ་གི་ཉེན་ཁ་དེ་འདྲ་འདུག་བ། ཡང་ན་ནི་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཨ་ནི་མདོ་དེ་ཕལ་ཆེར་ཁྱོན་ནས་བསྒྱུར་ཡོད་ས་མ་རེད་ཟེར་ཅིག་རེད་བ། གལ་སྲིད་ཡང་ན་ནི་ཨ་ནི་གལ་སྲིད་བསྒྱུར་ཡོད་པའི་དབང་དུ་བཏང་ནས་ཨ་ནི་ཕལ་ཆེར་ད་དེང་སང་བཞུགས་ཡོད་ས་མ་རེད་བསམ་དེ་འདྲའི་གི་དོགས་པ་ཟ་ཡ་གི། དོགས་པ་ཟ་ན་ད་འགྲིག་གི་འདུག་སྟེ་ཐག་བཅད་ཡ་ཉེན་ཁ་ཡོད་རེད་བ། མདོ་དོན་ཡང་ནི་ཨ་ནི་ང་རང་ཚོ་བཀའ་འགྱུར་ནང་ལ་བཞུགས་ཤག་ཟེར་ཅིག་དེ་འདྲ་ན་ངས་པེ་ཀིང་དང་ཏོག་ག་རེ་ཟེར་དགོས་རེད། པེ་ཀིང་དང་ཏོག་དགོངས་དག་དེ་ནོར་བ་རེད། ད་ལྟ་ཏོག་དེ་ཨང་ཀི་70་རེད་འདུག་ཨ། པེ་ཀིང་དེ་983། འདི་ནང་ལ་མདོ་དེ་ཚང་བསྡད་ཀྱི་ཡོད་རེད་ཟེར་ཞུ་ཡོད། འོ་ན་འདི་ང་ཚོ་མ་མཐོང་ཡས་ཀྱི་རྒྱུ་མཚན་དེ་ག་པར་དེ་ལ་ཐུག་ཡིན་ན་བསམ་ཡོང་དུས། ད་འདི་མདོ་དེ་གི་མཚན་དེ་གི་བོད་སྐད་ལ་བསྒྱུར་སྟངས་མི་འདྲ་བ་དེ་ལ་བརྟེན་ནས་ནི་ང་ཚོ་དཀའ་ལས་འཕྲད་འགྲོ་གི་ཡོད་ས་རེད་བ། ད་ལྟ་ང་ཚོ་ནམ་རྒྱུན་ཨ་ནི་ད་ལྟ་རྣམ་པར་གདོན་མི་ཟ་བའི་མདོ་ཞེས་པ་དེ་ཡོངས་གྲགས་མ་རེད་བ། ང་ཚོ་ད་འདི་ཡོངས་གྲགས་ཀྱི་འགྱུར་ཅིག་ཡིན་ས་མ་རེད་བ། འོ་ན་ང་ཚོ་ཡོངས་གྲགས་དེ་ག་རེ། ཡོངས་གྲགས་དེ་མདོ་དེའི་མཚན་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་རྣམ་པར་ངེས་པའི་གི་མདོ་ཟེར་གྱི་ཡོད་རེད་བ། མདོར་ན་རྣམ་པར་ངེས་པ་ཞེས་པ་དང་རྣམ་པར་གདོན་མི་ཟ་བ་ཟེར་དོན་དག་ལ་གཅིག་བབས་འགྲོ་གི་འདུག་བ། ཕར་ངེས་ཤེས་འདྲོངས་ཚར་ན་ཨ་ནི་ཐེ་ཚོམ་ཡོད་མ་རེད་བ་ད། ད་གཅིག་དགག་ཕྱོགས་ནས་ད་གཅིག་སྒྲུབ་ཕྱོགས་ནས་དཔེར་ན། ངེས་ཤེས་ཟེར་ལ་ཡོང་དེ་ནི་སྒྲུབ་པའི་ཕྱོགས་ནས་ཨ་ནི་བསྒྱུར་གོ་བ་ལེན་ནས་ཨ་ནི་བསྒྱུར་བཞག་པ་དང་། ཨ་ནི་དགག་པའི་ཕྱོགས་ནས་ཨ་ནི་གདོན་མི་ཟ་བ་ཟེར་བྱས་པ་དེ་ནས་ཕར་དེ་ནི་ཏག་ཏག་སླེབས་འགྲོ་གི་འདུག་ཨ། ཨ་ནི་དེའི་ཞུ་ཡ་ལ་འདི་བསམ་སྟེ་ད་དེ་ང་ཚོ་ལེགས་སྦྱར་སྐད་ཐོག་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། འདིའི་ཐོག་ལ་དཔེར་ན་རྣམ་པར་ངེས་པ་ཞེས་པ་དང་། ཨ་ནི་རྣམ་པར་གདོན་མི་ཟ་བ་ཞེས་པ་དང་། རྣམ་པར་གཏན་ལ་དབབ་པ་ཞེས་པ་གསུམ་ཀ་ཨ་ནི་བི་ནིཤ་ཅ་ཡ་ཞེས་པ་འདི་ཡི་འགྱུར་རེད་འདུག་དཔེར་ན་ང་ཚོ་རྣམ་པར་གཏན་ལ་དབབ་པ་ཟེར་མཁན་དེ་ང་ཚོ་ས་སྡེ་ལྔ་ཡི་ནང་ལོགས་ལ་ཨ་ནི་བི་ནིཤ་ཅ་ཡ་སང་གྲ་ཧ་ནི་ཟེར་ཅིག་ཡོད་རེད་བ། ས་སྡེ་ལྔ་གི་ནང་ལོགས་ལ། དེ་དེ་རྣམ་པར་གཏན་ལ་དབབ་པའི་བསྡུ་བ་ཟེར་བསྒྱུར་གྱི་ཡོད་རེད་བ་ང་ཚོ། བྱས་ཙང་། དེ་དུས་རྣམ་པར་གཏན་ལ་དབབ་པ་ཞེས་པ་དེ་གི་རྒྱབ་ལོགས་ལ་ཨ་ནི་ལེགས་སྦྱར་དེ་བི་ནིཤ་ཅ་ཡ་རང་ཡོད་དགོས་པོ་འདུག་ཡིན་ནའི་ང་ཚོ་ཚད་མ་ནམ་རྒྱུན་རྣམ་པར་ངེས་པ་ཞེས་པ་དེ་དཔེར་ན་པྲ་མ་ཎ་བི་ནིཤ་ཅ་ཡ་ཟེར་ལབ་ཡོང་དེ་ནི་ཚད་མ་རྣམ་པར་ངེས་པ་ཚད་མ་རྣམ་ངེས་ཟེར་བསྒྱུར་གྱི་ཡོད་རེད་བ། བྱས་ཙང་སྐབས་སྐབས་ནི་རྣམ་པར་ངེས་པ་ཟེར་གྱི། སྐབས་སྐབས་ནི་ཨ་ནི་ང་ཚོ་དཔེར་ན་ག་རེ་ཟེར་བ་རེད། བང་ཐང་མ་དང་ལྡན་དཀར་མ་ནང་ལོགས་ལ་ཡོད་པའི་འདུལ་བ། འདུལ་བ་རྣམ་པར་གདོན་མི་ཟ་བ་ཟེར་གྱི་ཡོང་གི་འདུག་ད་འདི་གཅིག་པ་རེད་འདུག་ད་བི་ན་ཡ་བི་ནིཤ་ཅ་ཡ་ཟེར་ཡོང་དགོས་ཀྱི་ཟེར་བ། ད་མདོ་དོན་ཡང་ནི་ཨ་ནི་འགྱུར་འདི་ཡོངས་གྲགས་ཀྱི་འགྱུར་མ་ཡིན་ཙང་ཨ་ནི་ང་ཚོ་ངོས་ཟིན་མ་ཐུབ་པའི་དཀའ་ངལ་གཅིག་དེ་འཕྲད་བསྡད་ཀྱི་འདུག་ཨ་ནི་ངས་སྔ་མ་དེ་འདྲའི་ཐེངས་ཁ་ཤས་ཅིག་ཞུ་ཡའི་གོ་སྐབས་འདྲ་པོ་ཅིག་བྱུང་བ་རེད། དཔེར་ན་ང་རང་ཚོ་རྣ་བའི་དགོངས་རྒྱན་ལས་ཟེར་ཅིག་ལུང་དྲངས་ཀྱི་ཡོད་རེད་བ། ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་གྱི་ཡིག་ཆ་ནང་ལོགས་ལ་རྣ་བའི་དགོངས་རྒྱན་ལས་ཟེར་འབྱུང་གི་ཡོད་རེད་བ། ཨ་ནི་དེང་སང་རྣ་བའི་དགོངས་རྒྱན་ཟེར་འཚོལ་ལྟ་ག་བྱས་ན་ག་པར་ཡང་རག་གི་མི་འདུག་ཡིན་ནའི་ད་དེ་རྣ་བའི་དགོངས་རྒྱན་ཞེས་པ་དེ་ཨ་ནི་ད་ལྟ་ཨ་བ་ཏམ་ས་ཀ་ཞེས་པ་དེ་གི་འགྱུར་རང་ཡིན་པ་དེ་ཕལ་ཆེར་ངེས་ཤེས་འདྲོངས་པ་འདྲ་བོ་ཟེར་བ་ཅིག་ཡོད་རེད་བསམ་སོང་ད། ཨ་བ་ཏམ་ས་ཀ་ཟེར་ན་ཨ་ནི་སོ་སོའི་རྣ་བའི་སྒང་ལ་སྐད་བཞག་རྒྱུ་གི་ད་མེ་ཏོག་གི་རྒྱན་འདྲ་བོ་ཅིག་ཟེར་གྱི་ཟེར་བ། དཔེར་ན་ད་དབྱིན་ཇི་ད་ལྟ་ཕལ་པོ་ཆེ་ང་ཚོ་ནམ་རྒྱུན་ཕལ་པོ་ཆེ་ཟེར་གྱི། སངས་རྒྱས་ཕལ་པོ་ཆེ་ཡི་མདོ་ཟེར་གྱི་ཞུ་གི་ཡོད་པ། ད་ལྟ་དེ། ད་ལྟ་ཕལ་པོ་ཆེ་དེ་རྒྱ་ནག་སྐད་ལ་བསྒྱུར་བཞག་རྒྱུ་དེ་ལ་དབྱིན་ཇི་ཐོག་ལ་ Garland ornament ཟེར་ནས་དེ་འདྲའི་ར་བ་བསྒྱུར་བཞག་གི་འདུག་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་རྒྱུས་ཡོད་པའི་མི་དེ་ཚོ་ད་དེ་Garland ornament ཟེར་ནས་ག་རེ་ཅིག་ལ་ཟེར་གྱི་ཡོད་ན་ཟེར་ཅིག་ང་རང་ཚོ་མགོ་འཐོམ་ཡས་ཀྱི་དེ་ཡོད་རེད། ཡིན་ནའི་ད་དེ་ཁོ་རང་ཚོ་ནི་རྣ་བའི་རྒྱན་ཡིན་པ་ཞིག་བཞག་བྱས་ནས་ཨ་ནི་བསྒྱུར་ཡིན་ཟེར་བ། ཨ་བ་ཏམ་ས་ཀ་དེང་སང་ལེགས་སྦྱར་གྱི་ཚིག་མཛོད་ནང་ལོགས་ལ་ཡང་ཨ་ནི་ear ornament ཟེར། ད་རྣ་བ་སྒང་ལ་སྐེ་བཞག་ཞིག་གི་ད་འདི་རྒྱན་ཆ་རང་མེ་ཏོག་དེ་འདྲ་རང་ལ་ཟེར་གྱི་ས་རེད། ད་ད་ཨ་བ་ཏམ་ས་ཀ་ཟེར། བྱས་ཙང་ང་རང་ཚོ་ཕལ་པོ་ཆེ་ཟེར་བསྒྱུར་ཡ་དང་རྣ་བའི་རྒྱན་ཟེར་བསྒྱུར་ཡ་དེ་འགྱུར་མི་འདྲ་བ་རེད་མ་གཏོགས་ད་དོན་དག་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཟེར་བ། ཨ་ནི་གཅིག་པ་གཅིག་རྐྱང་ཅན་ད་ལྟ་དེ་དོན་རྣམ་པར་གདོན་མི་ཟ་བའི་མདོ་ཞེས་པ་དང་ཨ་ནི་དོན་རྣམ་པར་ངེས་པའི་མདོ་ཞེས་པ་དེ་དོན་དུ་ཨ་ནི་འགྱུར་མི་འདྲ་བ་ཙམ་རེད་མ་གཏོགས་ཨ་ནི་ལེགས་སྦྱར་གྱི་སྐད་ལ་ཨ་ནི་ཨར་ཐ་བི་ནི་ཤ་ཡ་སུ་ཏྲ་ཟེར་ཅིག་ཡིན་ནའི་ང་ཚོ་བཀའ་འགྱུར་དང་བསྟན་འགྱུར་བཀའ་འགྱུར་ནང་གི་དཀར་ཆག་ནང་ལོགས་ལ་ངེས་པར་དུ་ཨར་ཐ་བི་ནི་ཤ་ཡ་སུ་ཏྲ་ཟེར་ད་དོན་རྣམ་པར་ངེས་པའི་མདོ་ཟེར་འདི་ན་ཡོང་གི་མི་འདུག་བ། འགྲེལ་པ་ནང་ལོགས་ལ་ཨ་ནི་སྔོན་དུ་འདོར་མི་ཐུབ་པ་བྱས་ནས་དོན་རྣམ་པར་ངེས་པའི་མདོ་ཟེར་ཐེངས་ཁ་ཤས་ཤིག་བྱུང་གི་འདུག་བ། ད་དེ་ཐེ་ཚོམ་བྱས་ནས་ཡོད་མ་རེད། ཡིན་ནའི་ད་དེ་འོ་ན་ང་ཚོ་བཀའ་འགྱུར་དེ་ཚོ་བཀའ་འགྱུར་ནང་ལ་ཨ་ནི་མདོ་དེའི་མཚན་ག་རེ་བྱུང་གི་འདུག་ག་འདྲས་བྱུང་གི་འདུག་ཟེར་ན། ཨ་ནི་དོན་རྣམ་པར་ངེས་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་བྱུང་གི་འདུག་ད་ངས་སཾ་སྐྲྀཏ་ཐོག་ལ་ཅིག་ལབ་པ་བྱས་ན། ཨརྠ་བི་ནིཤ་ཅ་ཡ་ནཱ་མ་དྷརྨ་པརྱ་ཡ་ཟེར་དེ་འདྲ་འདྲ་བོ་ཅིག་འགྲོ་ས་རེད་བསམ་བསམ་ཞིག་འདུག་རོ། བྱས་ཙང་ང་ཚོ་བཀའ་འགྱུར་ནང་ལ་འཚོལ་ཡོང་དུས་ངེས་པར་དུ་ཡང་ན་དོན་རྣམ་པར་ངེས་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཟེར་ཅིག་བསྒྱུར་ན་འཚོལ་ན་ཨ་ནི་རག་གི་ཟེར་རོ། དེ་ཞུ་ཡ་གཅིག་རྡོག་རྡོག་དེ་ཡིན། ད་འགྱུར་མི་འདྲ་བ་ཁྱད་པར། འོ་ན་ད་དེ་ང་རང་ཚོ་གཏམ་བཟང་གཅིག་ལ་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ལྟ་སམ་ཏཱ་ནི་ཞེས་པའི་མཁས་པ་ཅིག་འདུག་ཨ། སམ་ཏཱ་ནི་ཞེས་པའི་མཁས་པ་འདི་གིས་ཨ་ནི་ཁོང་གིས་ད་ལྟ་ནཱ་ལེནྡྲ་གི་མཁས་པ་ཡིན་པ། ཨ་ནི་ཁོང་གི་མཚན་དེ་ལ་དེ་ད་རྩོམ་པ་པོ་གིས་ནི་བན་དྷ་ན་ཟེར་ན་ཤན་སྦྱར་ཟེར་གྱི་ཡོད་རེད་བོ། ང་ཚོ་ནམ་རྒྱུན་ཤན་སྦྱར་ཟེར་བརྗོད་ཀྱི་འདུག་ཨ། ཤན་སྦྱར་ནང་ལོགས་ད་ལྟ་མདོ་སྡེ་གི་ཤན་སྦྱར་ཡོད་བསྡད་པ་གཅིག་མདོ་སྡེ་ཨ་ན་N.H. སམ་ཏཱ་ནི་ཟེར་གྱི་འདུག་ད་1971ལ་ཁོང་གིས་ད་ལྟ་དེ་དོན་རྣམ་པར་ངེས་པའི་མདོ་དང་ཨ་ནི་འདི་ཡི་ཤན་སྦྱར་ཨ་ནི་བརྩོན་འགྲུས་དཔལ་སྦྱིན། བརྩོན་འགྲུས་དཔལ་སྦྱིན་ཟེར་ཕལ་ཆེར་Variya Sri Datta ཟེར་གྱི་ལབ་ཀྱི་འདུག་ཁོང་གི་མཚན། ཁོང་ནཱ་ལེནྡྲ་གི་མཁས་པ་ཅིག་རེད་ཤག་ཟེར་གྱི་རེད་བ། ཨ་ནི་ཁོང་གི་ནི་བན་དྷ་ན་ཟེར་ཤན་སྦྱར་བྱས་པ་འདི་སཾ་སྐྲྀཏ་ཐོག་ལ་བཞུགས་ཡོད་པ་དེ་ཨ་ནི་ཅིག་ཞིབ་འཇུག་འདྲ་བོ་ཞིག་གནང་འདུག་བ། ཨ་ནི་ལེགས་སྦྱར་གྱི་སྐད་ད་འདི་མདོ་འདི་ཚང་ལ་མ་ཚང་ལ་མང་པོ་ཡོད་ས་རེད་དེ། ད་ཕལ་ཆེ་བ་ད་ལྟ་འདི་དང་ཤན་སྦྱར་གཉིས་ཀ་པར་སྐྲུན་བྱས་ཚར་འདུག་བ། ཁོང་གིས་1971ལ། ཨ་ནི་2002ལ་ཨ་ནི་ད་ལྟ་འདི་དབྱིན་ཇི་གི་བསྒྱུར་ཅིག་བཟོས་ནས་པར་སྐྲུན་གནང་འདུག་དེ་པར་སྐྲུན་གནང་དུས་ང་ཚོ་ད་ལྟ་སྤྲུལ་སྐུ་རིན་པོ་ཆེ་ཕ་གི་དྷརྨ་པབ་ལི་ཤིང་ཁོང་ཚོ་གིས་པར་སྐྲུན་གནང་ཞིང་2002ལ། མདོར་ན་ལེགས་སྦྱར་གྱི་སྐད་ཡོད་པ། དེ་གི་མདོ་དང་དེ་གི་ཤན་སྦྱར་དང་། ཨ་ནི་ཤན་སྦྱར་དེ་མཛད་པ་པོ་དེ་Variya Sri Datta ཟེར་བ། བརྩོན་འགྲུས་དཔལ་སྦྱིན་ཟེར་ཡིན་ས་རེད། ད་བརྩོན་འགྲུས་དཔལ་སྦྱིན་གྱིས་མཛད་པའི་གི་ཨ་ནི་དོན་རྣམ་པར་ངེས་པའི་མདོ་ཡི་འགྲེལ་པ་དེ་དང་དབྱིན་འགྱུར་དེ་ཚོ་པར་སྐྲུན་བྱས་ཡོད་རེད་ཟེར་ཞུ་ཡས་གཅིག་དེ་ཡིན་རོ། ཡིན་ན་ཡང་ད་ཕལ་ཆེར་ངས་འདུག་ལྟ་ཡོང་དུས་ད་ལྟ་སམ་ཏཱ་ནི་ཟེར་བ་ཅིག་འདུག་ཨ་ནི་ཁོང་དེ་འདྲའི་ཞིབ་འཇུག་བྱེད་པའི་སྐབས་སུ་ཨ་ནི་ང་ཚོ་བཀའ་འགྱུར་ནང་ཡོད་པའི་གི་འགྲེལ་པ་དེ་དང་ཨ་ནི་འགྲེལ་པ་དེ་ཡག་པོ་ཅིག་བསྡུར་ཡའི་གོ་སྐབས་དེ་ནི་རག་ཡོད་ས་མ་རེད་བསམ་བཞིན་འདུག་ཨ་ནི་ང་ཚོ་ད་ལྟ་ཝཱ་ར་ཎ་སིའི་མཁས་པ་ངག་དབང་བསམ་གཏན་ལགས་ཀྱིས་ཨ་ནི་ཁོང་གི་རོགས་པ་འདྲ་བོ་ཅིག་ཞུས་ནས་ཨ་ནི་ད་འདི་འགྲེལ་པ་འདི་ལ་བལྟས་ལྟ་ཡིན་ས་རེད། ད་ག་རེ་ཟེར་ན་ཁོང་གིས་ད་ལྟ་གཅིག་བྱས་ན་དེ་འདི་ནི་བན་དྷ་ན་དང་ཤན་སྦྱར་དང་དེ་ཨརྠ་བི་ནིཤ་ཅ་ཡ་སུ་ཏྲ་ཊི་ཀ་ཟེར་ལབ་ཡོད། ད་ཊི་ཀ་ཟེར་ལབ་ཡོད། དེ་གཉིས་པོ་གཅིག་གཅིག་ཡོང་སྲིད་ཀྱི་རེད་བ། ད་གཅིག་པ་དེ་མ་རེད་ཡིན་པ་མ་ཡིན་པ་དེ་ཐག་བཅད་གནང་ཤག་རེད་བ། གཅིག་པ་རེད་མི་འདུག་གཙོ་བོ་ངག་དབང་བསམ་གཏན་ལགས་ཀྱིས་ཨ་ནི་ཅིག་ ཕྱག་རོགས་འདྲ་པོ་ཅིག་གནང་ཡིན་ས་རེད། ཨོ་ད་དེ་མདོར་ན་མདོ་དེ་བཀའ་འགྱུར་ལ་ཞུས་ཡོད་རེད། ཨ་ནི་གང་ལ་གང་འཚམ་ཅིག་ལེགས་སྦྱར་སྐད་ཐོག་ལ་ཞུས་ཡིན་ས་རེད་བ། ཨ་ནི་བཀའ་འགྱུར་ལ་ཡོད་པའི་གི་ང་ཚོ་བསྟན་འགྱུར་ལ་ཡོད་པའི་གི་འགྲེལ་པ་དེའང་ཨ་ནི་འགྲེལ་པ་དེ་གི་ལེགས་སྦྱར་ཡོད་ས་མ་རེད། ད་རྒྱ་དཔེ་ཡོད་ས་མ་རེད། ཡིན་ནའི་འདི་ལས་གཞན་པའི་གི་ནི་བན་དྷ་ན་ཟེར་ཤན་སྦྱར་དེ་རྒྱ་དཔེ་ལ་ཡོད་པ་དེ་ཨ་ནི་ཞུ་དག་འདྲ་པོ་བྱས་དབྱིན་ཇིའི་སྐད་ཐོག་ལ་བསྒྱུར་ཡོད་རེད་ཟེར་གྱི། དེ་ནས་ད་ང་ད་ལྟ་དེ་ང་ཚོ་ཨརྠ་བི་ནིཤ་ཅ་ཡ་ཊཱི་ཀ་ད་ལྟ་དེ་འགྲེལ་པ་དེ་ད་དོན་རྣམ་པར་ངེས་པའི་གི་འགྲེལ་པ་དེ་དེ་ཡི་དེའི་འགྲེལ་པ་དེ་མཛད་བྱང་དང་འགྱུར་བྱང་གང་ཡང་མི་འདུག་བ། བྱས་ཙང་མཛད་པ་པོ་དེ་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། ཨ་ནི་བསྒྱུར་བ་པོ་ཡིན་ཏེ་ལོ་ཙཱ་བ་དང་པཎྜི་ཏ་སུ་ཡིན་མིན་ཧ་གོ་གི་ཡོད་མ་རེད། བྱས་ཙང་འདི་ད་དུང་ཞིབ་འཇུག་བྱས་མང་པོ་ཅིག་ལྷག་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ངས་ཅུང་ཙམ་བལྟས་པ་ཡིན། དེ་མདོ་དེ་ལ་ལྟ་ཡོང་དུས། དངོས་གནས་ཀྱི་མདོ་དེ་དངོས་གནས་སྤྲོ་སྣང་དང་ལྡན་པ། འགྲེལ་པ་དེ་མདོ་ཟེར་གྱི་མེད་ད། འགྲེལ་པ་དེ་དངོས་གནས་སྤྲོ་སྣང་དང་ལྡན་པ་ཅིག་འདུག་བ། དེ་ད་ང་ཚོ་མི་དེ་ད་མིང་མེད་འདྲ་པོ་ཅིག་མཛད་པ་པོ་དེ་ད་འགྲེལ་པ་འགྲེལ་བྱེད་མཁན་པོ་དེ་མིང་མེད་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་འདུག་ལྟ་ཡོང་དུས་ཁོ་རང་དངོས་གནས་དྲང་ནས་མཁན་ཆེན་ཞི་འཚོ་ཡབ་སྲས་ཀྱི་རྗེས་འཇུག་ཡིན་པ་དེ་ཕལ་ཆེར་ཚོད་དཔོག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་འདུག་བསམ་པ་དང་། ཨ་ནི་སློབ་དཔོན་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀའི་རྗེས་འཇུག་ཡིན་པ་དེ་ཡང་ཨ་ནི་ང་ཚོ་ཕལ་ཆེར་ཤེས་ཐུབ་ཀྱི་འདུག་ག་རེ་ཟེར་ན་ཐོགས་མེད་མང་པོ་ཅིག་ལུང་དྲངས་ཀྱི་འདུག་ལུང་ཁ་ཤས་དྲངས་གནང་གི་འདུག་དེ་ག་ནང་བཞིན་གྱི་ད་སློབ་དཔོན་ཀླུ་སྒྲུབ་ཀྱི་ལུང་དྲངས་གནང་གི་འདུག་དེ་ག་ནང་བཞིན་ནི་མཁན་ཆེན་ཞི་འཚོ་གི་ད་ལྟ་དབུ་མ་རྒྱན་ལ་སོགས་པ་དྲངས་གནང་གི་འདུག་བྱས་ཙང་ཨ་ནི་དངོས་གནས་མཁས་པ་ཅིག་ཡིན་ས་རེད་བསམ་བཞིན་འདུག་རོ། དེ་འགྱུར་དེ་སྔ་འགྱུར་དང་ཕྱི་འགྱུར་ཡིན་པ་གསལ་པོ་ཤེས་མི་འདུག་སྟེ། ཨ་ནི་རྩ་བ་དེ་ཨ་ནི་མདོ་ཁོ་རང་སྔ་འགྱུར་ཡིན་པ། ད་ལྟ་ལྡན་དཀར་མ་ནང་ལ་ཡོད་ས་མ་རེད། ད་ལྟ་མདོ་དེ་རང་ཡིན་ནའི་འཕང་ཐང་མ་ལ་བཀོད་འདུག་བ། ཨ་ནི་འཕང་ཐང་མ་ལ་ཡོད་པ་དེ་འཕང་ཐང་མ་ལ་ཡོད་པ་དེ་དང་ཨ་ནི་མདོ་དེའི་མཚན་དེ་ལ་ཨ་ནི་དོན་རྣམ་པར་ངེས་པ་ཞེས་པ་དང་དོན་རྣམ་པར་གདོན་མི་ཟ་བ་ཞེས་པ་དེ་མཚན་མི་འདྲ་ནས་དོན་དག་གཅིག་ཡིན་པ་དེ་ཨ་ནི་ད་ལྟ་སྨྲ་བ་ཆེན་པོ་གི་གསན་ཡིག་ནང་ལོགས་ལ་ཨ་ནི་ཁོ་རང་མཁྱེན་འདུག་བ། བྱས་ཙང་མ་མཁྱེན་པ་མ་རེད་ཤག་སྔ་མ་ནས་མཁྱེན་ཚར་འདུག་བ། ཨ་ནི་དེང་སང་གི་ཨ་ནི་མཁས་པ་དེ་ཚོ་ནི་ཨ་ནི་ལེགས་སྦྱར་གྱི་མཚན་ཆ་ཆ་བྱས་ཡོང་དུས་ཨ་ནི་དེ་ནོར་བ་དེ་ཞེ་དྲག་ཡོང་གི་མ་རེད། ཁོང་ཚོ་ག་རེ་ཟེར་ན་གཙོ་བོ་ཨརྠ་བི་ནིཤ་ཅ་ཡ་ཞེ་དྲག་ཅིག་འགྲོ་གི་རེད་བ། ཨ་ནི་ང་ཚོ་ནི་ཨརྠ་བི་ནིཤ་ཅ་ཡ་ཞེ་དྲག་ཅིག་མ་འགྲོ་བྱས་ཨ་ནི་ཡང་ན་ནི་དོན་རྣམ་པར་ངེས་པ་གི་མདོ་ཟེར། ཡང་ན་ནི་དོན་རྣམ་པར་གདོན་མི་ཟ་བའི་མདོ་ཟེར་འདི་ནི་འགྲོ་ཡོང་དུས་ཨ་ནི་ཅིག་ར་རོ་མ་བྱས་ནས་མྱངས་བསྡད་ཀྱི་འདུག་བ། ཨོ་ད་དེ་ངས་ད་ལྟ་ཞུ་ཡ་དེ་དམིགས་བསལ་ད་ལྟ་རེ་ཞིག་ཞུ་ཡ་དེ་དེ་ཙམ་ཡིན་རོ། ཨ་ནི་ད་ལྟ་འགྱུར་མེད་ལགས་ཀྱིས་ད་ལྟ་ག་རེ་ཟེར་འགྱུར་མེད་རྒྱ་མཚོ་ལགས་ཡིན། ཨ་ནི་དོགས་པ་ཅུང་ཟད་ཡོད་པ་དེ་ཕལ་ཆེར་འདི་སེལ་ཐུབ་ཀྱི་ཡོད་ཀྱི་རེད་བསམ་པའི་རེ་བ་དེ་འདྲ་ཡོད་རོ། ཨོ་ལགས་སོ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། འདི་ལོ་གསར་པ་འཁོར་འགྲོ་འདུག་ཨ། ཅིག་གམ་ལ་ལན་ཅིག་རྣམ་པ་ཚང་མས་ད་ཐོས་བསམ་ལ་དཔེ་སྤྲོ་བ་འདྲ་པོ་ཅིག་གནང་ནས་ནི་ཞིབ་འཇུག་ལ་ཆོག་མི་ཤེས་པ་ཅིག་ནས་ཐོས་བསམ་ལ་ཆོག་ཤེས་མེད་པ་ཅིག་ནས་ཨ་ནི་མུ་མཐུད་ནས་ནི་ཐོས་བསམ་གནང་རོགས་གནང་ཟེར་ཅིག་གསོལ་འདེབས་དང་རེ་སྐུལ་དེ་འདྲ་ཞུ་གི་ཡོད། ཨོ་ལགས་སོ། ཨོ་དེ་རིང་དེ་ཙམ་ཡིན། སྐུ་གཟུགས་ཐུགས་ཅག་གནང་རོགས་གནང་།